ཐང་ཤང་ར་སྟོད་གྲོང་ཚོ། མཚན་ལ་ག་རེ་ཞུ་གི་ཡོད་ན། བློ་བཟང་དབང་མོ་ཟེར་ཡོད། ལ། བློ་བཟང་དབང་མོ། བློ་བཟང་དབང་མོ་ཨ། ཨ་ལས་ཨོ། ཆུ་ཤུར་རྫོང་སྙེ་ཐང་ཤང་ར་སྟོད་ཤང་གི་བློ་བཟང་དབང་མོ་ལགས་ཟེར་མཁན་ཕལ་ཆེར་དེ་ཁྱེད་འདྲ་ཡིན་པ་ཡིན་གྱི་རེད། རེད་པས་ལ། ར་སྟོད་ཤང་ཟེར་འདི་ག་རེད། ཆུ་ཤུར་རྫོང་སྙེ་ཐང་ཤང་། སྙེ་ཐང་ཤང་ར་སྟོད་གྲོང་ཚོ། ཨོ། བུད་མེད་ཀྲུའུ་རིན་མིན་འགྲོ། ཨོ་ཡིན། ཡིན་པས། ཀྲུའུ་རིན་གྱི་འདི་ཡིན། གྲུ་གཉིས། ཀྲུའུ་རིན་གྱི་གྲུ་གཉིས་ཡ། ཨོ། དྲན་ཨོ་བྱས་རེད་མོ། ཡ་ཡ། མིང་ལ་ག་རེ། བློ་བཟང་དབང་མོ། བློ་བཟང་དབང་མོ། བའི་ཝེ་འཐུང་ཡས་མང་དྲགས་བྱས་འདི་ཡང་མེད། མིང་ལ་ག་རེ། བློ་བཟང་དབང་མོ། བློ་བཟང་དབང་མོ། ཨ་ནས། སོ་སོ་གར་ཆགས་ཡོད་པ། གཞས་གཏོང་ག་ཡོང་གི་རེད། གཞས་གཏོང་ག་ཡོང་གི་རེད་བ། ཨ་ནས་ཕ་ཡུལ་ག་ནས་ཡིན་པ། དྲན་ཤེས་ཡག་པོ་ཞེ་དྲག་མི་འདུག་པས། འདི་རྒན་གོག་ས་ཆེ་ཁ་ཚིག་ཞིག་འདི་ནས་མ་ཡ་གླུ་གཞས་ག་རེ་གྲ་སྒྲིག་ཞུས་པས། ཁོ་ན་ཚོ་ཡ། ད་ལྟ་ངའི་མིང་འདི་བྱས། དེ་ནས་གཞས་མིང་ལ་ཡ། ཕ་ཡུལ་ཟེར་ཅིག་དང་ཡང་འདི་ནས། གཞས་གཉིས་གྲ་སྒྲིག་བྱས་ཡོད་པས། གཉིས་ཡོད། ཨ་ནས་ཨ་ལས་ངས་གཅིག་དེ་ག་འདྲས་བཤད་གས་ཏེ། ཨ་རེད། གཅིག་དཔེ་གཞས་མི་གཞུག་གུ་རྡོ་རྩིས་བཏང་ཆོག་སོང་བཏང་ན་ང་གཉིས་པ་གཏོར་བཅུག་འགྲོ་མེད་འགྲོ། ཨ་ལས་ངས་ལ་ག་རེ་ཕ་ཡུལ་ཟེར་གས་བཏང་ཡ་རེད་པས། གཅིག་ཆིང་ཁྲང་ཞིག་གཏོང་དང་ཕ་ཡུལ། དངངས་སྐྲག་ལས་ཙི་ལ། དངངས་སྐྲག་བྱེད་མ་རེད། ལག་པ་ཞིག་གཏོང་དང་ངས་དངངས་སྐྲག་སྐྱེས་མེད་ཀྱོག་སོ། ངའི་ལག་པ་དེ། 我是你个鬼，这个糟老头子。 ལག་པ་གོང་ཚད་འུ་ཚོ་རེད་ཡ། ངའི་ལག་པ་དེ་སྦོ་ལོ་ར་བྱེད་ཅིག་ཨ་ལས་ཨ་ནི་མི། སྐད་ཆ་དེ་ཚོ་ཧོག་ཏུ་ན་མ་ཤོད་ད་སོ་སོ། ཙེམ་ཙེ་ཡ་ཡིན་ད། དེ། ཕ་ཡུལ་ཟེར་མཁན་དེ་ཆིང་ཁྲང་ཞིག་བཏང་ད་ཨ་ལས་ཉན་ལ། བཏང་མེད་པའི་ཐོག་ནས་མ་གཅིག་ལན་ཁ་ཞིག་ད་ངས་ག་གི་རེད་འདུག་གས་བལྟས་འོ་ཕ་ཡུལ། འདི་རེད། སྟེང་ཇོ་ལྷ་ཡུལ་འདྲ་བའི་ཁྱུང་པོ་རི་བོ་རྩེ་དྲུག་ཟེར། རེད་པས་ཞེས། སྟེང་ཕྱོགས་ལྷ་ཡུལ་འདྲ་བའི་ཁྱུང་པོ་རི་བོ་རྩེ་དྲུག་ཟེར་རེད་པས། ཁྱུང་པོ་རི་བོ་རྩེ་དྲུག་ཟེར། ཁྱུང་པོ་རི་བོ་རྩེ་དྲུག་ཁྱུང་པོ། ཨ་ལས་བྱས་ཨོ་ཤེས་མི་འགྲོ་ཙམ་ཡ། གན་ཇོ་རྩེ་བྱས་གཅིག་གཏོང་ད་དེ་ནས་མ། ད་གན་ཇོ་ཞེ་དྲག་རྩེ་ཤེས་མེད། གན་ཇོ་རྩེ་ཡོད་ད། ཡིན་གཅིག་མིན་གཅིག་རྩེ་ཡོད་རེད། གཞས་ཟེར་བཏང་དུས་གན་ཇོ་མ་རྩེ་ན་དེ་ནས་མ་གཞས་བཏང་ཆོག་སོང་ཅིག་མ་རེད། གཞས་བཤད་བཞག་ཆོག་སོང་ཅིག་རེད། གན་ཇོ་རྩེ་བྱས་གཅིག་གཏོང་ད། ཁྱེད་རང་གདོང་བལྟས་བྱས་བཏང་ཡིན་འགྲོ། ངའི་གདོང་བལྟས་ན་གན་ཇོ་ཡག་ལྷེག་རེད། ཡ་ཡ་ཆེན་ལྟོས་ཡ། ཨ་སོ་ཞིག་བཙན། རྨང་གཞི་མི་ནི་གན་ཇོ་ཨོ་ཟོ་བར་ད་འདུག་བལྟས་ན། བཙན་བཙན་ལེགས་པ། ས་ཆ་གཞས་ཡིན་གཅིག་མིན་གཅིག་ཁོ་ན་ཚོ་ཡ་ལྟ་བར་ད་དོ་དགོང་གནམ་གཤིས་གྲང་མོ་རག་འདི་འདུག་དེ། ཨམ་ཅོག་རྩེ་དང་ཁྱག་གི་ཀོ། ཁོང་ཚོ་དྲི་བོ་ནང་གྲོགས་པོ་རྒྱ་ཆེ་ཁྱེད་དེ་ཚད་སུ་མ་ཉོས་ན་དོ་དགོང་ཨམ་ཅོག་རྩེ་ཁྱག་པའི་དེ་རིན་པ་ཡི་ལོག་མི་འདུག་ཡིན་ད། ཁྱུང་པོ། འདི་གཏོང་དང་ཁྱུང་པོ་སྟེང་ཆེན། སྟེང་ཕྱོགས་ལྷ་ཡུལ་འདྲ་བའི་ཁྱུང་པོ་རི་བོ་རྩེ་དྲུག་བུ་ཏོ་མཚོ་ཆེན་མཚོ་ཆུང་གནས་མཆོག་སྣ་ཚོགས་བཞུགས་ཡོད། ཞིང་འབྲོག་ནེའུ་གསིང་ཐང་ལ་ཞོ་དང་འོ་མའི་རྒྱ་མཚོ། ཇ་ཆང་སེར་སྣ་བཟང་བའི་དབྱར་རྩྭ་དགུན་འབུའི་ཕ་ཡུལ། ཡག་པོ་བཏང་སོང་། ཡག་པོ་བཏང་སོང་། དཔའ་ཚོ་ཡོད་རེད་པ། དཔའ་ཚོ་རྩེ་ཤི། ཨ་ཡ་འདི། སྤྱི་དོན་ཡོད་རེད། ཕི་གེ་ཡོད་རེད། ཡོད་པས། ཁོང་ཚོ་སྤྲོད་དང་། ཨ་ཅག་བས་གྲ་སྒྲིག་ཨང་གསར་བྱས་བྱས་ཡོང་འདུག་ཨ། ནམ་རྒྱུན་ནས་གཞས་བཏང་ཡས་ལ་དགའ་པོ་མེད་འགྲོ། དགའ་པོ་ཡོད། ལགས་སེ་ལ་ཕྱག་ལས་ག་རེ་ཡིན་ན། ལས་ཀ་འདི་ཡིན་ཁ་ས། བོད་ལྗོངས་ནང་བསྟན་སློབ་གྲྭའི་ནང་ལ་ཡ་གཙང་སྦྲ་བྱེད་མཁན་ཡིན། བོད་ལྗོངས་ནང་མའི་སློབ་གྲྭ། ནང་བསྟན་སློབ་གྲྭ། ནང་བསྟན་སློབ་གྲྭ། ནང་ལ་གཙང་སྦྲ་བྱེད་མཁན། ཡག་ཆོག་ཡག་ཆོག་བྱས་ནམ་རྒྱུན་བས་རྫོང་ལ་གང་སྐད་ཀྱི་རྒྱང་བྱེད་མི་འགྲོ། བས། གཞས་བཏང་བྱས། གད་རྒྱག་གི་རྒྱག་ཕན་ཆད་ལ་ལ་ལ། གད་སྙིགས་དང་སྐད་རྒྱབ་ར་བས་བོད་འགྲོ་གི། རྩེད་མོ་རྩེ་རྩེད་མོ་རྩེ། ཡོ་ཡོ། ཨར་ཇི་ཞིག་ད། ཨ་ལས་གུ་ཨ། འོ་ད་དངངས་སྐྲག་དང་དེ་འདྲ་ཅི་ཡང་མེད་བྱས། ཧྲོག་ཀིང་རབ་བྱས་གཏོང་ཨ་ངོ་། འདི་ག་རེ་ཟ། ཨ་ཅག་འདུག་སེ་བལྟས་དང་ཡང་ཤིང་ཀ་ཡང་ཐོག་ཁ་བཞི་འདུག་འདུག་ང་མི་དངོས་གནས་འདུག་གླུ་གཞས་འདི་དཔེ་ཡག་པོ་བཤབ་ཤོག་ངོ་། རང་ཅག་ལག་པ་ཞིག་གཏོང་དང་། ཨ་ཡ། ད་ལས་ཤོག་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཨ་ལས་ཚང་མ་ལ་དགོང་མོ་བདེ་ལེགས། དྲན་བྱུང་། དགའ་བའི་ཕ་ཡུལ་དྲན་བྱུང་། མདོ་ཁམས་ཟབ་མོ་སྒང་གི་ཆུ་བོ་ཡངས་ཤིང་དྲན་བྱུང་། ཕྱག་གཡུག་ཤོག་ཐུགས་རྗེ་བཞུགས་ཡུལ། ཞིང་འབྲོག་སྣེའུ་སི་ཐང་ལ། ཞོ་དང་འོ་མའི་རྒྱ་མཚོ། འཇའ་ཆགས་སེ་ན་བཟང་བའི་ཡ་རྩ་མགོན་པོའི་ཕ་ཡུལ། ང་ཡི་ཕ་ཡུལ་དྲན་བྱུང་། འབྱུང་པོ་སྟེང་གི་དྲན་བྱུང་། དགའ་བའི་ཕ་ཡུལ་དྲན་བྱུང་། འབྱུང་པོ་སྟེང་གི་དྲན་བྱུང་། དགའ་བའི་ཕ་ཡུལ་དྲན་བྱུང་། འབྱུང་པོ་སྟེང་གི་དྲན་བྱུང་། ང་ཐུགས་རྗེ་ཐུགས་རྗེ། སྟེང་ཕྱོགས་ལྷ་ཡུལ་འདྲ་བའི་འབྱུང་པོ་རི་བོ་རྩེ་དྲུག་བུ་ཏོ་མཚོ་ཆེན་མཚོ་ཆུང་གནས་མཆོག་སྣ་ཚོགས་བཞུགས་ཡུལ། ཞིང་འབྲོག་སྣེའུ་སི་ཐང་ལ་ཞོ་དང་འོ་མའི་རྒྱ་མཚོ། འཇའ་ཆགས་སེ་ན་བཟང་བའི་ཡ་རྩ་མགོན་པོའི་ཕ་ཡུལ། ང་ཡི་ཕ་ཡུལ་དྲན་བྱུང་། འབྱུང་པོ་སྟེང་གི་དྲན་བྱུང་། དགའ་བའི་ཕ་ཡུལ་དྲན་བྱུང་། འབྱུང་པོ་སྟེང་གི་དྲན་བྱུང་། དགའ་བའི་ཕ་ཡུལ་དྲན་བྱུང་། འབྱུང་པོ་སྟེང་གི་དྲན་བྱུང་། དགའ་བའི་ཕ་ཡུལ་དྲན་བྱུང་། འབྱུང་པོ་སྟེང་གི་དྲན་བྱུང་། ངག་གི་གླུ་གཞས་སྙན་མོ། ལུས་ཀྱི་སྐོར་བྲོ་མཁས་པོ། ཁྱད་པར་ར་བེ་པ་ས། བུ་མོ་ང་ཡི་ཕ་ཡུལ། ངག་གི་གླུ་གཞས་སྙན་མོ། ལུས་ཀྱི་སྐོར་བྲོ་མཁས་པོ། ཁྱད་པར་ར་བེ་ཕ་ས། འབྱུང་པོ་སྟེང་གི་དྲན་བྱུང་། ཁྱད་པར་ར་བེ་ཕ་ས། འབྱུང་པོ་སྟེང་གི་དྲན་བྱུང་། ངག་གི་གླུ་གཞས་སྙན་མོ། ལུས་ཀྱི་སྐོར་བྲོ་མཁས་པོ། ཁྱད་པར་ར་བེ་ཕ་ས། བུ་མོ་ང་ཡི་ཕ་ཡུལ། ཁྱད་པར་ར་བེ་ཕ་ས། འབྱུང་པོ་སྟེང་གི་དྲན་བྱུང་། ཁྱད་པར་ར་བེ་ཕ་ས། འབྱུང་པོ་སྟེང་གི་དྲན་བྱུང་། ང་ཐུགས་རྗེ། གསུང་བཤད་ཡག་བྱུང་སོང་། ཐུགས་རྗེ་གནང་། ངས་ལོག་ག་ལས་ཞུ་ད། ང་ཞེ་པོ་ཁྱེད་ཀྱིས་ངས་ལོག་ག་ངའི་ཚབ་བྱས་བསྡད་མཁན་དེའི་སྟེང་རེད། ས་ག་ཅག་ཀོ་ཙི་ཞུས་དངོས་གནས་དྲང་། ཝེ་མིག་ཆུ་དང་ཚད་ཙམ་བཏང་འདུག་ག་འཁྱག་བྱུང་། མ་རེད་ལྷགས་པ་རྒྱབ་ར་མིག་ན་མེད་མིག་ཆུ་ཚད། ཨ་ལས་ཨོ་ཙོ། སྒུག་བྱས་ཤུགས་ཡོད་པས། ལྷགས་པ་འཛུལ་བྱས་མིག་ནང་མིག་ཆུ་ཤོར་བྱུང་ས། ང་ནི་ཁོང་ཚོས་དགའ་བསུ་ཞུས་ཙང་མི་དགའ་འདུག་ཟེར་ཅིག་གིས་ངུས་མི་འགྲོ་བསམ་སྟེ། འདྲེ་ངུ་དགོས་དེ་ངོ་དེ་ཚུར་ཤོག་དང་། ཡག་པོ་ཞེ་པོ་བཏང་སོང་ན། ཡག་པོ་བཏང་སོང་མི། ག་འདྲ་ཟེར་བ་རེད་ད། ཨ་ཅག་འདུག་བལྟས་དང་ཧ་གོ་གི་འདུག་ཨ། གཤིས་ཀ་སྐྱིད་མདོག་ཁ་པོ་ཞིག་འདུག་ཨ། འདུག་གས། དངོས་གནས་དྲང་གནས་འདུག་ཨ། གླུ་གཞས་ཀྱི་ད་ག་འདྲས་ཟེར་བ་རེད། ནམ་རྒྱུན་ཁོ་རང་གླུ་གཞས་བཏང་དེ་འདྲས་བྱེད་མཁན་དེ་འདྲས་དང་མ་རེད་དེ། ཡིན་ནའི་ལས་ཀྱི་འདི་གི་ཁོ་རང་གི་ནམ་རྒྱུན་ནས་འདི་སྦྱང་གི་ཡོད་རེད། ཡིན་ནའི་ལས་འདི་ཡག་པོ་ག་ཚོད་བཏང་སོང་ཡ། བཏང་སོང་ཨ། ཡ་ཡག་པོ་ཞེ་པོ་བཏང་སོང་། དངོས་གནས་བཏང་སོང་། རྐུབ་ཀྱི་ཤོ་གྲངས་དང་རྒྱག་དུས་ཙམ་པ་ལིང་དང་ཞེ་པོ་རྒྱག་སོང་། རེད་མིན་ན་ལ་རང་གི་གནས་ས་ཆ། བདེན་ཙང་ཡོད་ཨ། བདེན་ཙང་ཡོད། ངས་གཟིགས་མི་འདུག་ཡ། སྤྱིར་བཏང་གྲི་བོ་ན་ཁོ་ན་ཚོ་ཡ་གི་ཁྱེད་རང་ཡ་མཉེས་པོ་ཞེ་པོ་བྱུང་བསྡད་པ་རེད། འདི་འདྲས་རེད། ནམ་རྒྱུན་ཁ་ཤས་ཀྱིས་གཞས་ལ་དགའ་པོ་ཡོད་བྱས་ཨ་འདི་རྐྱང་དེ་ཡོང་བྱས་གཞས་མ་ཞེ་མེད་ཞུ་གི་རྡོ་རྩི་བཏང་འཇོག་སོང་། ཞེ་མེད་ཞུ་གི་རྡོ་རྩི་བཏང་འཇོག་སོང་རེད་བཏང་ཟེར་སོང་རེད་དེ། ཁོང་ཚོ་ཡ་དོ་ཁུར་བྱེད་ཟེར་ནས་ལས་དོ་ཁུར་བྱེད་མི་གི་མི་ཞེ་དྲག་བྱེད་མི་འདུག་ག་བྱས་ཙང་ངས་གཟིགས་མི་འདུག་གས། གསེར་ཟེར་མཁན་དེ་ཡིན་ན་ས་འོག་ལ་བཞག་ནས་ལས་འོད་རྒྱག་གི་རེད། དོ་དགོང་ཡིན་གཅིག་མིན་གཅིག་ཕ་གིར་ཅིག་དོ་ཁུར་བྱེད་དག་དང་དེ་འདྲས་མ་ཟེར་ནས། ཡིན་ནའི་ལས་ཁོ་ན་ཚོ་མཉེས་པོ་ཞེ་པོ་གནང་སྟབས་མ་ངུ་ཨང་གོ། དེ་འདྲས་གལ་ཆེ་ག་རེད། ལམ་སང་ངུ་ག་དོ། དེ་འདྲས་བྱས། ནམ་རྒྱུན་ནས་抖音དང་དེ་འདྲས་ཡོད་གི་རེད། ཡོད། ཡོད་པས། མིང་ལ་ག་རེ་བྲིས་ཡོད་པས་抖音གི། ར་སྟོད་བློ་དབང་ཟེར་བརྒྱབ་ཡོད། ག་རེ་བློ་དབང་། ར་སྟོད་བློ་དབང་། ར་སྟོད་བློ་དབང་། ར་སྟོད་བློ་དབང་ཟེར་བརྒྱབ་བཞག་ཡོད་ས་རེད་ད། བྱས་ཙང་སང་ཉིན་དེ་བ་ནས་འདི་抖音ན་དེ་བ་ཅིག་视频ཅིག་སྟོན་དང་ད་རེད་ཨང་གོ། ཁོང་ཚོས་ཀྱི་ཨ་ཅག་སོ་སོའི་གཞས་བཏང་སྐྱོར་དེ་录屏བྱས་ཡོད་ཀྱི་རེད། འོ་དེ་ཅིག་སོ་སོའི་账号ན་བསྐུར་དང་ཁོང་ཚོས་རང་འགུལ་གྱིས་དོ་ཁུར་གནང་ཡོང་གི་རེད་ཨང་གོ། ཡོ་ཡོ། ཡག་པོ་ཞེ་པོ་བཏང་སོང་། ད་གླུ་གཞས་གཉིས་པ་དེ་ག་རེ་ཡིན་པ། ད་ཅི་ཡོད་ཕི་ན་ཡོད། ཡ་ཨན་ཅིག་བཙན་ཞིག་ད་ཕི་ན་དེ། ད་མ་ངུ་ཨང་གོ། གལ་ཆེན་མ་རེད། ཨ་ལས་གཞས་གཉིས་ཀ་གཏོང་དང་ད་ཨ་ད་པར་ར་ཅིག་ངུས་ཤོག་ཉ་མུ་ཏྲའི་རྒྱབ་དེ་ངུར་བཅུག་གེ། ཨ་ཟེར། ཨོ་ཡ་ཅོ་ཐོག་ཆེ་ཨ། ང་ཚོ་直播ནང་གྲོགས་པོ་རྒྱ་ཆེ་分享གང་མང་